ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་བོ་བདེ་རྐྱང་ཡིན་གྱི་རེད། ཨ་ནི་ང་ཡང་བདེ་བོ་བདེ་རྐྱང་ཡིན། ཨ་ནི་དེ་རིང་ང་ཨ་ཅེ་འོད་ཟེར་འགྲམ་ལ་ཡོད། ང་ཚོ་དེ་རིང་གུང་སེང་རག་འོན་ཏེ་ཨ་ཅེ་འོད་ཟེར་འགྲམ་ལ་ཡོད། ཨ་ནི་དེ་རིང་དམིགས་བསལ་གྱི་ཅིག་བྱེད་ཡ་རོགས་མི་འདུག་ར། ཨ་ནི་འོན་ཏེ་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་། ཨ་ནི་ནམ་རྒྱུན་ནས་ན་ཡང་ཆར་པ་བབས་བསྡད་འདུག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ར། ཨ་ནི་འོན་ཏེ་ནི་ཨ་ཅེ་འོད་ཟེར་ལ་ང་ཚོ་གཞས་ཅིག་བཟོ་དགོས་ལབ་ཡིན་པ། ཨ་ནི་ད་ལྟ་གཞས་སྦྱང་རྒྱུ་རེད་ད། ཡིན་ནའི་ཨ་ནི་ཏིས་རྗེས་ལ་གཞས་སྦྱང་། ཨ་ནི་ང་ཚོ་གཞས་བཟོ་དགོས་ལབ་ཡིན་པ་ཕ་ལ། རྙོག་དྲ། མི་དེ་སྤུ་གུ་ཨབ་སོ་དུས་མི་འདུག་ར། གཞས་སྦྱང་བ་ལ། ད་དེ་རིང་སྐུ་ཅིག་ལེན་པ་གཞས་ཅིག་མཉམ་དུ་འཁྲབ་དགོས་ལབ་ཡིན་པ། ད་གཞས་མཉམ་དུ་མང་པོ་མ་འཁྲབ་ནས་ལོ་ཨོ་ཕྱིན་མ་རེད། ལོ་གསུམ་ཙམ་འདུག་ལོ་གསུམ་ད་མ་རེད། བསྟན་ཆེ་ཡང་ད་ལྟ་ར་ལ། ལོ་གཅིག་ཕྱིན་ར། ལོ་གཅིག་ཕྱིན་ར་བྱས་ཙང་གཞས་མ་བཟོས། ཉན་གྱི་རོང་རེད་རེད་རེད། གཞས་བཟོ་བ་ལེན་པ་ད་འོན་ཏེ་ནི་ང་ཚོ་གཞས་བཟོ་ཡིན་དེ་རིང་། ཨ་ནི་འདི་རེད་རེད་ཤག་ང་དེ་གཞས་མ་བཟོས་ངས་སྐྲ་ད་ཚང་མ་བཟོས་ཟིན་ད། གཞས་སྦྱང་རྒྱུ་རེད་ད། སྐྲ་ཚང་མ་བཟོས་ཟིན། གཞས་ད་ལས་སླ་པོ་རོ་རེད་ཤག་ར། སྒོར་གཞས་ང་ལ་སྟོན་ས། ཨ་ནི་འོན་ཏེ་ཨ་ནི་ང་ཚོ་ད་ལྟ་ཏེས་ནས་ཨ་ནི་ཁ་ལག་ཟ་ར། ཉིན་གུང་ཁ་ལག་ཟ། ཨ་ནི་དེ་ནས་མ་སྤང་བྱེད་ས་དེར་ཅིག་འགྲོ་དགོས་བསམ་ས། བསྟན་ཆེ་ཡང་ཁྲིད་ནས་ཏེས་ཕྱི་ལོགས་ལ། ད་རེས་ག་ཅི་ན་ན། ཉི་མ་ཤར་མི་འདུག་ད་ལྟ་ཡ། གནམ་འཐིབས་པས་མི་འདུག་ར། ཏག་ཏག་རེད་ཤག་གནམ་གཤིས། ཉི་མ་ཤར་ཤག་ཕར་ཏོ་ཕྱི་ལོགས། ཉི་མ་མ་ནམ་རྒྱུན་ཚ་བོ་ཅོ་འདི་མ་རེད་འདི། ད་ལྟ་འདི་ཏིས་ནས་ཡང་འདི་ཕྱིར་ཉི་མ་ཤར་རེད། ཏིས་ནས་གནམ་འཐིབས་པས་ནི་ཕྱིར་ར། འོ་དེ་གནམ་གཤིས་འདི་རེད་ཤག་ཉི་མ་ཚ་བོ་མི་སྐྱོ་ཅོ་འོ་དེ། ར་བསྟན་ཆེ། ཨ་ནི་སྤེན་པ་དང་ཚང་མ་འདི་ནང་ཉེ་འགྲམ་ར། འོ་དེ་འགྲོ་ཤག་བསམ་སྟེ་མ་ལམ་སང་ཞིག་བཟོས་ར། ཡང་ལྷག་དཀར་ལ་གཞས་ཡུན་རིང་པོ་ཞིག་ལ། གཞས་ཡང་འདི་རྗེས་ལ་ཡང་བཟོས་ར་ཡོད་ར་མེད། སྤེན་པ་འགྲོ་ས་ཡོད་ར། བཟོས་ར་ཡོད་ར་ཅེ་ར། འདི་རྗེས་ལ་ཡང་བསྟན་ཆེ་ཡང་ཆེ་པོ་ཞིག་ར་ཡ་ལ་སོ་ཏིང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 ་། ད་རིང་སྒོར་གཞས་རྒྱག་ཡིན། དེ་རིང་ཅིག་ཅིག་ཅིག་ན། རེད་བསྟན་ཆེ། ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་བསྟན་འཛིན་ཆོས་དབྱངས་ཡིན་ལབ་རེད། ཡ་ཡ། ཨ་ནི་ངས་སྟོན་སྟོན་བྱེད་དགོས། རྣམ་པ་ཚོ་ལྟ་གི་ལྟ་གི་བྱེད་ཡ། ཨོ་ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་དུས། ཨ་ནི་ཅོ་སྤེན་པ་སྒུག་བསྡད་ཡོད། ཅོ་སྤེན་པ་ཚུར་སླེབས་ན་ཨ་ནི་ང་ཚོ་བརྙན་ཐུང་ལེན་ག་འགྲོ་ཡ་ཡིན། གཞས་ཀྱི་ཡ། ཨ་ནི་འོ་འདི། ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་དུས་ཁ་ལག་ཅོ་སྤེན་པ་བཟོས་ཡོད་རེད། ཅོ་སྤེན་པ་བཟོས་ནས་འགྲོ་ས་ཕྱི་ལོགས་ལས་ཀ་ཅིག་ཡོད་ལ་ས། ལས་ཀ་ཅིག་འདི་འོ་ས། ཉི་མ་སྤེན་པ་ཁ་ལག་བཟོ་སྟངས་ཅིག་ཤེས་མ་རེད་ད། ད་ང་ཁ་སང་ཉི་མ་སྤུ་གུ་སྐྱེ་ཆ་ནས་ཕྱིན་ནས་ར། ཨ་ནི་ཁ་ལག་ཁོ་བཟོས་དེ་ར། ཁ་ལག་བཟོས་ད་ཡག་ཁྲིད་ཤག་ཤག་ད། ང་ལས་ཡག་ཤག་ཤག་སྤེན་པ་ཁ་ལག་བྲོ་བ་ཆེ་ཁྲིད་འདུག་དར་བཟོས་ན་ཡོད་བྲོ་བ་ཆེ་འདུག་དབྱངས་སྒྲོན་ལ་ས། ཅོ་སྤེན་པ་དར་བཟོས་ད་ཀུ་ཅི་ཀུ་ཅི་ལས་རེད་ཡ། ཁ་ལག་འདི་བཟོས་ཟ་འདྲ་རེད། ཁ་ལག་བཟོས་ཡིན་ན་ཁ་ལག་ཟ་འདྲ། Thanks. ཆར་ཀ་ལུ་ཟེར། ཨ་ཅག་ལུ་ན་ཁ་ང་ཚོ་དེ་ནས་མར་འགྲོ་དེ་ཡོད་དེ། བརྙན་ཐུང་བཟོ་བ་འགྲོ་དེ་ཡོད། ཝ་ཆུ་རེ་ཞིག་ཨ་ག་འདུག་ད་བཙོག་པ། བ་ཉོ། སྐུ་ཞིག་ག་ལེ་ཤོག་ད་ང་ཚོ་དེ། སྤང་དེ་སྐྱིད་མདོག་ཁ་བྲལ་འདུག་སྐྱིད་མདོག་དཔེ་ཁ་པོ་འདུག་ང་ཚོ་འོན་ཏེ་ལེ། ཏག་ལེ་སྟེ། བསྟན་ཆེ་ཡང་ཏག་ལེ། ཞོ་དེ་ཁྲབ་ཆེ་གྱོན་ན་ད་འདི་ག་ལ་ཨེ་འདྲ་ཞིག་ན་སྙིང་རྗེ་ཆེ། སྐྱིད་པོ་དེ། ཨ་བུར་ཅན་སྐྱིད་པོ་དེ། འཇང་སྐྱིད་ད་ཆི་ཟེར། སྐྱིད་ད་ཆི་ཟེར། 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 ཨོ། ད་ང་ཚོ་གཞས་འདི་ན་ཅོ་སྤེན་པ་ཡོད་རེད། ཅོ་སྤེན་པ་བསྟན་པ་དང་པོ་འཁྲབ་ཡོད་རེད་ཡ། དང་པོ་ཡ་ཁྲའི་མེད་ལ་ས་ཅོ་སྤེན་པ་ཨུ་ཚུགས་ཡོད་རྐྱེན་སྐུ་ཅིག་ཁྲ་ད་ལེན་པ། ཨ་ནི་ཅོ་སྤེན་པ་དོན་འོ་ལ་ས། དེ་སོང་དེ་གཞས་དེ་སར་པ་རའི་སི་རེད་ལེ། སྤེན་པ་ད་གིན་ནི་བུ་ཆུང་ད་དེར་ང་གཉིས་ཕ་ཡི་ལ་གཞས་འཁྲབ་བསྡད་པ། ཨ་ཕ་ང་ཚང་སེ། ཡུན་རིང་པོ་གཞས་འཁྲབ་པའི་ལ་བྱེད་མ་ར་ཐང་གོར་ཆེ་སེ་ཤེས། ཆུ་ཁའི་དྲན་པ་ཅིག་དེ་ག་ལ་ཡོད་ང་ཚོ། ཁ་སྐོམ་སོང་ནི། བུ་ཆུང་གཉིས་ཤེས་འདི་ལ། བུ་ཆུང་དེ། སྐྱིད་ད་ཆེ་ད་རིང་ཁོ་ཡ། བུ་ཆུང་། གཏུམ་ནི་ཤེས། ལུ་ལུ་ལུ་ལུ། ད་གི་དེ་ཞེ་རླུང་བུ་ཡོད་སྐྱིའུ་རྒྱ་ས་ཡ། གནམ་གཤིས་ཉི་མ་ད་དཔེ་ཚ་བོ་འདུག་ད་ཡིན་ནའི་ཡ་ད་ལྟ་དེ་གཏུམ་ཤེས་པ་ཡང་ཁོ་ཁྱང་རེད་བསམ་ཚ་བོ་ནི་མི་འདུག་ར། ད་ལྟ་ཏག་ཏག་རོ་རེད། ཏག་ཏག་རེད་ཤི། གནམ་གཤིས་ཡོད་ཚ་བོ་མི་འདུག་ཡོད་གྲང་མོ་ཡང་མི་འདུག་ཨོ་ད་ཁྱི་མ་རེད་ད། ང་ཚོ་གཉིས་དང་པོ་ཡོད་དུ་ཟེར། དེ་ས་ཤོ་གོམ་པ་བཞི་ན་ཡ་ལེ་ས་ཤ། ཨ་འདི་ཨ་འདི་བཞིན་དཔུང་པ་གཡུག་ཤོ། ད། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། ཨ་ནི་གཅིག་བྱས་ཏེ། གཅིག་བྱས། ཨ་ནི་གཉིས་བྱས། རྐང་པ་གཅིག་དང་པོ་དང་པོ་གཅིག་རྐང་པ་ཡ་གཅིག་བྱས། གཉིས་བྱས། ཨ་ནི་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། གཅིག་བྱས། གཉིས། རྐང་པ་གཞན་པ་དེ། གཅིག་བྱས། གཉིས། འགོ་ཚུགས་ཟེར། འགོ་ནི་ཤོག་ད་ཤོག་ད། གཅིག་གཉིས། ཡ་འགོ། ཤོག་པགས་པ་གཡུག་ག་རེ་གཡུག་ན་གཡུག་འདི། ག་རེ་གཡུག་འདུག་ཁོ་ནི་དུས་ཚོད་མི་འདུག་འཇོག་གནང་དེ། ཡ། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། གཅིག་གཅིག་གཅིག་ལ་དེ་ཡ་ད། གཅིག་བྱས། གཉིས་བྱས། ཨ་ནི་གཅིག་གཉིས་གསུམ་བཞི། ཡང་གཅིག་གཉིས་སྒུག་བྱེད། འོ་དེ་བྱེད་དུས་མར་མར་འགྲོ་དུས་སྒུག་བྱེད། བེད་སྒུག་མར་ད་མིག་གིས་ནི་སྒུག་བྱེད། འགོ་ཚུགས་ས། འགོ་ནི་ད་ཐོན་ཤོག་ད་སྲིད་ད། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི། གཅིག་བྱས། འོ་དེ་བྱེད་དུས་ཡ་ད་ད་ཕེབས་པ། ཨུ་ཨུ་རུ་བྱེད་དུས། གཅིག་གཉིས། གཅིག་གཉིས་གསུམ། ཡ་ད། གཅིག་བྱས། ང་ད་གཉིས་བྱས། ཡ་ཤ། གཅིག་གཉིས་གསུམ་བཞི། ང་ར་ད་ད། གཅིག་གཉིས་གསུམ་བཞི། གཅིག་བྱས། གཉིས་བྱས། ཡོ་ད་ར་རེད། ད། ག་སུ་ད། ཡང་སྐྱོ་ཡོད་ད། ཇུ་ལ་ཡོད་ད། ཇུ་ལ་ཨེ་རི་ཆེ་ཡོད་ད། ད་ཞེས་པར་ད་ཞེས། ད་ཚར་སོང་ང་ཚོ། ཚར་སོང་། ད་ལོག་འགྲོ་བསྡད་ཡོད་ང་ཚོ། བྱ་དེ་སྙིང་རྗེ་ལ་ད་ད། ཀོ་ཀ་ཀོ་ཀོ་ཀེ་བྱ་དེ། ངས་བྱ་དེ་ཞིག་པོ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 ་ལ་ག་ལ་བསམ་སྲིད། ཁྱོད་པ་ཁྱོད་ཁང་པ་འདི་འདྲ་ཞིག་ལ་ད་ག་ལེ་བྱ། ཨ་མ། ཆུ་འོ་གྲང་མོ་འདུག་ང་ཚོ་ད་ལྟ་གློག་ཤི་སོང་ཡ། འོན་ཏེ་ད། ད་སུབ་རོ་མེད་ད་དཀོན་མཆོག་གིས། གློག་ཤི་སོང་ནི་འོན་ཏེ་ཡ། ད་ང་ཚོ་ད་ལྟ་མོག་མོག་བཟོ་ཡ་རེད། ཁ་ཅིག་ན་ན། དེ་རིང་ཆུ་བིན་པ་གི་ཉིན་མཐའ་མ་དེ་རེད། སྐད་ཆ་ཉམ་ཆུང་དུ། ཨོ་ད་མོག་མོག་བཟོས་ཏེ་ཡོད། ང་ཚོ་གློག་མི་འདུག་ར་ནི་འོན་ཏེ་སོ་ལར་པན་བཟོས་ཏེ་ཡོད། ཡ་ཡ། གློག་ད་དུང་སླེབས་མ་སོང་། ཨ་ནི་ང་ཚོ་དེ་མོག་མོག་ཟ་ཡིན་པ། ད་ང་ནི་ཟ་ཚར་སོང་། ད་ཉལ་རེད། ཕྱི་པོ་ཆགས་སོང་ཨ། ཨོ་ད་ང་ནང་ལོག་འགྲོ་བསྡད་ཡོད། དང་པོ་ཨ་ཅོའི་སི་ནང་ཉལ་ཡིན་པ། ད་ཅོ་སྤེན་པ་ང་ནང་སྐྱེལ་འགྲོ་བསྡད་ཡོད་རེད། ང་ལས་ཀ་འགྲོ་ར་འོན་ཏེ་ཡེ། ད་ཅོ་སྤེན་པ་གིས་ང་སྐྱེལ་ཚར་སོང་། ཨ་ཅོ་སྤེན་པ་ནང་འགྲོ་ས་ད་ལྟ། ཨ་ནི་ང་ད་ཕྱི་པོ་ཆགས་ཡ་རེད་བསམ་ས། མགྱོགས་མགྱོགས་གྱོན་པ་ཕྱུ་པ་དེ་ཚོ་ཡ། ཨ་ནི་ད་ད་ལྟ་ལས་ཀ་འགྲོ་ཡ་ཡིན། ཨ་ནི་ལས་ཀ་ཚུར་ལེན་དེ་རིང་ཨ་ཅོའི་སི་ང་ཚོ་ཅོ་སྤེན་པ་སྐྱེལ་འགྲོ་ཡ་རེད། ཅོ་སྤེན་པ་དེ་རིང་ལོག་འགྲོ་ཡ་རེད། ཨ་ནི་འོན་ཏེ་ལས་ཀ་ཚུར་ལེན་འགྲོ། ཨ་ནི་ཅོ་སྤེན་པ་སྐྱེལ་འགྲོ་ཡ་རེད། ཡ་ཡ་རྣམ་པ་ཚོ། ད་ང་ད་གིན་ཨ་ཅོའི་སི་ང་ནི་ཅོ་སྤེན་པ་སྐྱེལ་འགྲོ་ར། ད་ང་རང་ནང་ལ་ཡོད། ཨ་ནི་ཨ་ཅོའི་སི་དེ་རིང་ངའི་འགྲམ་ལ་བསྡད་རེད། ཁ་ཅིག་ན་ན་དགོང་དག་མཚན་ན་སྤོ་གིན་འགྲོ་ཡོད་མ་ར་འོན་ཏེ་ཡེ། ཨ་ཅོའི་སི་ང་འགྲམ་ལ་དེ་རིང་ཉལ་རེད། སང་ཉིན་འགྲོ་རེད། ཨ་ནི་དེ་དེ་ད་ཨ་ཅག་སྤུ་གུ་ལ་འོ་མ་སྤྲད་བསྡད་འདུག་ང་ཚོ་ཅོ་སྤེན་པ་སྐྱེལ་བྱེད་ར་ཆུ་ཆགས་ས་ར་འོན་ཏེ་ནི་དེ། པི་ཙ་ང་ཡིན་པ། ཁ་ལག་བཟོས་རང་མ་ཟ་ནི་པི་ཙ་ང་ཞེ་ཨ་ཅག་ནི་པི་ཙ་གཅིག་གཅིག་ང་རེད། ནི་དེ། ནི་ཕ་ནི་ཡོན་ནི་ཡིན་པ། ཅི་ཀན་པོབ་ཀོན། ཁྱོད་དེ་གི་ཏིས་སྐོར་སར་ལ་བ་ཡིན་ལས་ས་ཨ་ཙི་ག་འདི་ཤིས། ག་རེ་ཏིས་སྐོར་སར། པི་ཙ་དེ་ཤིས་ས། མ་འདི་བར་གར་དེ་ལ། ཨོ་ཧོ་པི་ཙ། ཅི་ཀན་པོབ་ཀོན། ཇུས་སུ་ཡང་། ཝན་གྲགས་སོང་ཇུས་སུ་ངོ་པ། ཚང་མ་འདི་ཤོག་ཨོ་ཡ། ང་ལོ་ལ། ཏེ་སེམས་འདི་ཤི། འདི་ཤོག་འདི་ཉ་ཤོག་ཡེ། ནི། པི་ཙ་ཟ་བ་ར།